गाइस, देखो ना, देखो ना, देखो ना, अभी देखो ना, ये देखो अभी। ये देखो। ये देखो अभी। བློ་བཟང་གིས་ད་བསྡད་ས་ཚང་མ་མེ་སྲེག་བཏང་འགྲོ་ཤག་གཏིང་ནས་ཚ་ཞིག་འདུག་ནི་རེད། ད་ཁྱོད་བློ་བཟང་ཆུ། བློ་བཟང་ཆུ་རེད་ད། སི་ཊི་ཤོ་ལ། འདི་གྲང་མོ་ཡོད་རེད་ལ་ད་ད། ང་ཚོ་ད་ད་མ་གོ་དུང་ད་ད། ཚལ་པ་ལ་ནི་ཚ་དྲག་ཅིག་འདུག་མེད་འགྲོ་འདུག་ར། གྲང་མོ་ལ་ནི་གྲང་ཅིག་འདུག་ཧ་ཤི། ཚ་ལུ་མ་མ་རེད་ཡིན་ན་འདི། ག་རེ་ག་རེ་རྫུན་མ་རྫུན་མ་རྫུན་མ་ལ་ལ་ཤོད་ཤོད་མི་ད། Hello guys, welcome or welcome back to my channel. ཡོད་ར་ཨ་ནི་ང་ཚོ་ད་ལྟ་ང་ཚོ་ད་ལྟ་འདི་ལ་ཡོད་ག་ལ་ཡོད་ར། གསོ་བ་རིག་པ་གསར་པ་བིལ་ཌིང་འདི་ཡོད་ར། ང་ཚོ་ཨེགས་པི་ལོར་བྱེད་དགོས་འགྲོ་ཡ། ཨ་ནི་རྒྱབ་ལོགས་ལ་ཁོ་ཚོ་ངས་ཅིག་བྱེད་བསྡད་ཤག་ལེ་ལེ་ཞིག་ད། ཡི་ཅི་ཏ་ཡ་མ་ར་མ་ཡ་མ་ཡ། མཛུབ་མོ་བཏུམ་ནས་ལས་ཤག་མཛུབ་མོ་བཏུམ་ནས་ལས་ཤག་ད་གོ་ལས་ཀ་བྱེད་ནས། དེ་ཡང་མི་ཌལ་ཕིང་གར་མ་རེད་ད་ཡང་། རིང་ཕིང་གར། ཨ་ནི་ད་ང་ཚོ་འགྲོ་དེ། དེ་ཁ། ང་ཚོ་ཁ་སང་ནས་ཡོད་རེད། པར་འདྲ་མང་པོ་མཐོང་ཟེར་ར་ད། འབུ་ལ་ཅིག་བལྟ་དགོས་མ་རེད། ཕ་ལ་པོ་སི་ཊར་འདྲ་མང་པོ་བཞག་རེད་ཟེར་ར། ད་འོན་ཏེ་ཐེངས་མ་ཅིག་བལྟ་དགོས། ནང་ལོགས་ལ་ག་འདྲ་འདྲ་ཡོད་རེད་ན། ནང་ལོགས་འཛུལ་བཅུག་ཡོད་ན་མེད་ན་འོ་མ་སོ། འཛུལ་བཅུག་མ་རེད། ཅི་ར་ང་ཚོ་ནས་ང་ཡི་སྨན་ནས་ང་ལ། ད་ཇུ་ལ་སྨན་ནས་ང་ལ་འདུག་ག་ང་ཚོ་འབུ་ལ་སྟོན་དགོས། ད་ནང་ང་ཚོ་ཕྱི་ལོགས་སྟོན་དགོས་ལ། ད་ད། འོན་ཏེ་ད་ག་འདྲ་ཡག་པོ་འདུག་ཡག་པོ་རེད། རྒྱས་སེ་མ། ཧོལ། ཨ་ལེ། ཨིན་ཌི་ཡ་ཡོད་དེ། ཨིན་ཌི་ཡ་ཊའུན་ཡོད་རེད། ཨ་ལེ། པར་ལི་མེན་ཊི་ཡོད་རེད་ལ་ཆ། ང་ནི་ག་བྱེད་ཀྱི་འདུག་བསམ། ད་ཅིང་ཁྱི་ཟིན་དེ་ར་ལག་པ་བཀྲུས་དེ་ད། ང་ཡང་ལག་པ་བཀྲུ་དགོས་ད། ཕ་མཐོང་ནས་སྐད་རྒྱག་ཡོང་། སྐད་རྒྱག་བྱེད་མི་ཚར་ད། ཆུ་གཏོང་གི་ཡོད་གཏོང་ད་ཆུ། ཆུ་ལྕགས་ཀྱི་མ་བྱེད་ན་རྒྱབ་ལོགས་ནས་ཡང་ཡང་རེད། ཚ་ས། ཨ་མ་གདོང་པ་ད་ང་ད་ལྟ་མེད་ཀྱི་ཡོད་ད། གདོང་པ་པར་དམར་པོ་མ་ཤོར་ཏེ་ད་ནག་རུ་ནག་རུ་ད་ལོ། Cameraman, cameraman, focus करो। Cameraman, focus करो। ཨུ་གང་ད་ད་ཨུ་ད་ད་གང་དུ་འདི་དུ་ཀེམ་ར་མེན་ཞིའུ་ཡག་པོ་ཅིག་རག་ད། འདི་ང་ཚོ་གསོ་བ་རིག་པ་ག་ཅིག་སྨན་ཁང་འདི་རེད། སྨན་ཁང་ད་ལྟ་གསར་པ་ཟིན་ད་ལྟ། नरेंद्र मोदी यहाँ पे आएगा। དེ་ལ་འོ་PM ལི་རེད་ལ་ས་ན་རེན་དྲ་མོ་དི་ཡ། ཨ་ནི་ང་ཚོ་ཇུ་ལ་འོ་འདི་ག་ཅི་ཡང་བི་ཌིའོ་ལྟ་གོ་འགྲོ། और मैं अभी खाऊंगा कुरकुरे। ཏུར་ཏུ་རེ། ཏུར་ཏུ་རེ། ཨེ་ནན་ཏུ་ལེ་ད་ཁ་ད། ཏུར་ཏུ་རེ་མ་ཏུར་ཏུ་རེ་ཧེ། 10 रुपए का कुरकुरे दो। ཏུར་ཏུ་རེ་दे दो, 10 रुपए का ཏུར་ཏུ་རེ། དེ་བྱ་ག་འདི་ས་ཆ་ལིཕ་ཊི་ར། འདི་ལིཕ་ཊི་ར། ཧ། འདི་ལིཕ་ཊི་ར། ཨེ་དེ་ཅང་བེབ་སི་ལེ་ཤ་དེ་ཝན་ལེ་གང་ནས་ལེ་ཤ་དེ་ཕ་ནས། ག་རེ་ལེ་འདུག་བེབ་སི། བེབ་སི་ལ་ན། བེབ་སི་ལ་ཁྱེད་ཚོ་ག་རེ་ལེ་གི་རེད། ཨ་ལ་ཨམ་པ། གང་ནས། འོ་འདི་ར། ཁ་སང་ཁ་སང་དེ་ལ་ལེ་ཡ་ར་བྱུང་མ་སོང་ཤ་ན་དེ་ས་ཡིན། ང་རང་ཡིན་རེད་ད་ལེ། ལེ། ཨམ་པག་ཕ་ལ་ཀི་ཡི་རེད་སོ། འདི་འདི་ལ་སྐྱེ་ཡི་རེད་དེ། འདི་འདི། ཨ་ནི་གཞན་པ་ཨ་མ་བིལ་ཌིང་ཡག་པོ་བཟོས་ས་འདི་ང་ལ་རེད། ནང་ལོགས་ད་ད་ན་འདི་གཅིག་མེད་ས། ཨ་མ་ད་ཆེན་པོ་བཟོས་ས་ཡ། ད་རྒྱ་གར་འདི་མང་པོ་སླེབས་ཡོད་ས་པེ་ཅིང་ས་ཡིན། ཨ་མ་ད་ས་ས་ད། དེ་ལ་དེ་དེ་ཡིན་ན་ཚོ་ཡོད་ཆ་ཡི་རེད། རོ་ཚང་མ་དེ་ལ་རང་ད་ཡིན། ཨ་ཡ་འོ་དེ་རོ་ཏྲ་དེ་རེད། དེ་ལ་ཁ་ཆེ་མི་དེ་ལ་མི་ནོ། ཡི་རོ་རོ་ཏྲ་ཡི་རེད་དེ་ལ་མི། དེ་ལ། ཡི་རོ་ནང་ལ་ཡོད་ནང་ལ་དེ་ཚོ་ཚང་མ་མེ་དང་མ་ཤིན་མི་ལ་ལེ་ས་ཁོ་མི་ཏང་ད། མ་ཤིན་པུར་ད་ཡི་ལེ། དེ་ལ་ཁ་རེ་ནད་པ་དང་ཧོས་པི་ཊལ་ནང་ཚ་ཡི་རེད་ད་དེ། ག་རེ་རེད། པུ་ར་ཧོས་པི་ཊལ་ཆ་རེད། ཨོ་རེད། ཨ་ནི། ཧོས་པི་ཊལ་ལ་ཡང་སར་ཇི་རི་དང་ཚང་མ་བྱེད་རང་འདི་ལ། དེ་འོ་ན་ཧོས་པི་ཊལ་རེད། ཨ་ནི་ཧོས་པི་ཊལ་ཆ་ཡི་ལ་རང་ད་ཁྱོད་སྐད་ཆ་འདྲི་བ་ག་རེ། ཨ་ནི་སྨན་རྩིས་ཁང་ལ་ནོར་མ་ལི་ང་ཚོ་སྨན་འདོག་ཅིག་ཡ་འོན་ཏེ་ཅོག་པོ་རྒྱ་གར་དང་འདི་གཉིས་ཀ་མི་སེ་ད་རེད། ཨ་ལེ། ད་སྨན་ཁང་ཡག་པོ་ཆགས་རེད་ད། བོད་གཞུང་ང་ཚོའི་སྨན་ཚང་མ་རེད་རྒྱ་གར་རེད། ཆེན་པོ་ཆེན་པོ་ནང་ལ་ཨེ་འདྲ་རོ་དང་དེ་ཚོ་བཞག་ནས་རོགས་ཨ་ནི་ཚེ་ཡ་ཅིག་མི་འདུག་དེ་ཚོ་ཚང་མ་འདུག་ད། དེ་ནང་ལ་ལ། སྐྲག་ས་ཡོད་ལ། སྐྲག་ས་ཡོད་སྐྲག་གི་ང་ཚོ་སྐུའིཌ་གེམ་ནང་ལོགས་ལ་སྐྲག་གི་ད་འདྲ་ཞིག་ནས། ད་དེ་ལ་ནུས་པ་གཞན་སྣ་ཚོགས་དེ་ལས་ར། རླུང་བུ་བཏང་ས་ཁོ་རེད། བྱས་ཙང་འདི་ཡས་ཆེན་པོ་བཟོས། རླུང་བུ་བཏང་ས་འདི་ཡིན་ས་རེད། རྫུན་བཤད། འདི་མ་རེད། རླུང་བུ་འགྲོ་ས་ཁོ་རེད་ས་ཁོ་ལ་ད་དེ་ན་འོ་དེ་སྐྲག་ས་དེ་ལ་ཚོགས་པ་རོགས་ཚིག་གི་རེད་ནས། ས་ཁོ་ལ་མེ་རོགས་ཚིག་གི་རེད། སྐར་མ་གཅིག་ནང་ལོགས་རེད། རླུང་མེ་འདྲའི་ཆེ་ནས་དུ་བ་དེ་ཆེ་ཐོན་ནས། ཨ་ལས། གཟུགས་པོ་ལ་ས་སྣུམ་ཆུ་ནས་ལུས། དེ་རེད་པར་ཀིང་། ཨ་ལས་པར་ཀིང་ལོ་ཊི་རེད་ཤག་བ་ལ་འགྲོ་བཅུག་གི་མ་ར། དེ་བ་ལ་ཡང་ཁྱེད་ཅིག་ཡོད། ང་ཚོ་འགྲོ་བཅུག་གི་རེད་འགྲོ་ག་འགྲོ་ག་རེད། འགྲོ་བཅུག་ཡོད་མ་ད་དེ་ནས་ང་ཚོ་འགྲོ་ཡོད་རེད། ད་ལྟ་ཀོན་ཊེག་ཊར་ཁོ་ར། ད་ལྟ་དེ་ཚང་མ་འགན་ཁོ་ག་ཅིག་སྒང་ལ་ཡོད་རེད། ཨ་ལས་ཨ་ནི་མིན་ད་ང་ཚོ་ནང་ལ་འཛུལ་བཅུག་མ་ར་ད་ལྟ། མིན་ད་ཞོགས་པ་ར་བ་འཛུལ་བཅུག་ར། ཨ་ལས། འཛིན་གྲྭ་དུས་ཚོད་འགྲོ་ལ། སློབ་སྦྱོང་འགྲོ་ཚར་ད་ཨ། འཛིན་གྲྭ་དུས་ཚོད་འགྲོ་ལ་འགྲོ་བཅུག་ར། འཛིན་གྲྭ་འགྲོ་ལ་མ་རེད་ད། ད་ལྟ་དེ་ཨུད་གྷ་ཊན་གྱི་མོ་དི་སླེབས་ཀྱི་རེད་ལ་ས། ཨ་ལ། མོ་དི་སླེབས་ཚར་བའི་རྗེས་ལ་ཨ་ནི་ང་ཚོ་སློབ་གྲྭ་ལ་རྩིས་སྤྲད་ཀྱི་རེད་ད་ལྟ། སློབ་གྲྭ་ལ་རྩིས་སྤྲད་ཡོད་མ་རེད་ད་ལྟ། གཞུང་ནས་པེ་ཤ་རག་རྒྱུ་ཚང་མ་ད་ལྟ་ཁོ་སྒང་ལ་ཨ་ནི་ཁོ་ཡི་ཀོན་ཊེག་བྱས་ནས་བཟོས་ཀྱི་རེད་དེ་ཚང་མ། ཨ་ལས། རྗེས་ལ་ང་ཚོ་སློབ་གྲྭ་ད་ཁོ་རང་ཚོའི་ག་ཚར་ག་རེ་ཟ་ད་ལས་ཀ་ཚང་མ་ཚར་ཚར་བའི་རྗེས་ལ་ཨ་ནི་ང་ཚོ་ལ་དེ་ད་ངའི་ཐོག་ཚང་མ་ཚར་རེད་དང་ཨ་ནི་དེ་པེ་པར་དང་དེ་ཚོ་ཚང་མ་བྲིས་ར། དེ་གཞི་ནས་ནི་ང་རང་ཚོ་ཕི་རི་ཕི་རི་བྱས་ཡིན་ང་རང་ཚོ། དེ་གི་ཆེད་དུ་ང་རང་ཚོ་ཡང་སློབ་ཕྲུག་ཕྲུ་གུ་དེ་ཚོ་ལ་ཀར་ལོགས་ཀ་བཟོས་དགོས་རེད་འདི་འདྲ་བ་ཚོ་ལ། ཨ་ལ། དེ་ནས་ད་ལྟ་BHU་འདྲ་བ་ལ་ཡོད་རེད་ཤེས། ཨ་ལ། ཀར་ཅིག་ཡོད་རེད་དེ་ཕྲུ་གུ་འདྲ་བ་ནད་པ་ཛ་དྲག་ཆེ་བ་བྱས་ནས་ང་རང་ཚོ་ལ་ཡང་ཌིས་ཀའུན་ཊི་འདྲ་བ་ཡོད། ཨ་ལ། ད་ད་ལྟ་ཁོ་ག་ལེར་མོ་དི་ཅི་ལི་ར་ནི་ཤི་ནི་ཡིན་གྱི་ར། ད་ད་ལྟ་ཤི་ནི་ཡིན་གྱི་རེད་ད། ད་འདི་ནང་ལ་འདི་ཡོད་རེད་སྨན་དེ་ཚོ་ཡོད་རེད་སྨན་རྩིས་ཁང་ག་ཅི་ཡ། སྨན་རྩྭ་I mean། ད། ཁྱོད་རང་ཚོ་ཤི་ར་ལའོ་མ་དེ་ལ་ད་ད་ཁ་ལ་ཚ་ར། ཨ་རེ། ཨ་རུ། ཨ་རུས། ངི། སློབ་གྲྭ་ག་ཅིག་གད་སྙིགས་བླུགས་ས་འདི་རེད། མ་རེད་ལ་འདི་མ་རེད་ལ་རེད། སློབ་གྲྭ་གི་གད་སྙིགས་བླུགས་ས་རེད་ལ་མ་རེད་ལ། འདི་ཀོ་ལོ་ནི་ཚང་མ་གད་སྙིགས་དེ་ལ་བླུགས་ཡོད་རེད། ཡིན་ན་ཡང་། གཙང་མ་ཁྱིམ་ལི་རེད་གཙང་མ་བཟོ་ཡོད་མོ་ཊར་ཆེན་པོ་ཅིག་ལི་རེད་ཨ་ནི་ཁོང་ཚོ་གི་གཙང་མ་བཟོས་ནས་ཡང་ཁྱེར་ཡོད་རེད། ཡང་ང་ཚོ་འདི་ལ་ཞལ་གཅིག་པུ་རེད། རྒྱ་གར་གཞུང་གི་ཡང་ཕེ་སི་ལི་ཊི་འབྱོར་ཡོད་ད་མཐུན་རྐྱེན་ཡག་པོ་འབྱོར་ཡོད། ཨ་ལས། དེ་ལ་མོ་ཊར་ལི་དེ་གཙང་མ་བཟོས་ནས་ཁྱེར་འགྲོ་གི་རེད་ཡང་བསྐྱར། ད་འདི་ཚོ་ཁོང་ཚོ་ཤིང་འདྲ་བ་ལྟ་དཔེ་ཡིན་ས་རེད་ད། ཨ་ལས་ལྟ་དཔེ་ཡིན་ས་རེད། དེའི་ནང་ལོགས་ཁྱེད་རང་ཚོ་ཧ་གོ་ཡོད་མ་རེད། དེའི་ཕྲུ་གུ་གི་ཤིང་མང་པོ་ཡོད་རེད། ང་ཚོ་ཡིག་ཚད་བར་ལ་ཡི་གེ་དེ་སྦྱངས་སྦྱངས་ནས་མང་པོ་མཐོང་སོང་ཨ་ནི་རྐུ་མ་རྒྱབ་ནས་ད་ཡིན། ཨོ། ཡིན་ས་རེད་འོ་འདི་ད། ད་ནང་ལོགས་ཅིག་ཡིན་ལེ། ཁོ་ཚོ་གཉིས་ཡོད་རེད་ལ། ཨ་ནི་སྦལ་པ་ཆེན་པོ་གཉིས་ཡོད། སྦལ་པ་ཆེན་པོ་གཉིས་ཡོད་རེད། གོ་ཨ་ནི། གོ་མི་འདུག་ད། གཙང་ག་མ་ཆེ་ད་ཡིན་ལེ། བྱེད་དགོས་བྱེད་མེད་ཁོ་ཚོ་ཁ་ལག་སྤྲད་ཡིན། ཟ་ཡ་མ་རེད་ཁོ་ཚོ་ཁོ་ཚོ་སྤྲད་ཡ་མ་རེད། ཟ་ཡི་རེད་ད། ཁྱོད་མཐོང་ཡོད་མ་རེད་ང་ཚོ། ད་མ་སྤྲད་མ་སྤྲད། དོ། དེ་ལ་མ་ས་ལ་ཡོད་ར་འོ་འདི་བཞིན་ཟ་ཡི་མེད་ས་རེད། ཡར་ག་རེ་མི་རོ་ཆ་འགྲོ། འདི་འདི་འདི་འདི། འདི་འདི་ངས་འདི་བྲིས་བཞག་ཡོད། ཨེ་ད། ཨ་ལས་སྦལ་པ་དེ་འདུག་སྦལ་པ་དེ་འདུག་སྦལ་པ་དེ་འདུག་དེ། སྦལ་པ་ལ་ན། ཨ་ལས་སྦལ་པ། སྦལ་པ་དེ། ཨ་ལས་དེ་འདུག་ཨོ། ཉ་དེ་ད་ཁ་ད། ཨོ་མ་ཆེ་ད། དེ་དེ་ཆེན་པོ་འདུག་ཨ་དེ། དེ་ཆེན་པོ་འདུག་ཨ། ཨོ་ཆེན་པོ་འདུག་ད་མཐོང་ས། མ་ད་ངས་ཁྱོད་ཡང་ཀེམ་ར་ལ་སྟོན་ཆེད་དུ་བྱས་དང་། ངས་སྐད་ཆེད་དུ་མ་རེད། ཧ་གོ་གི། འདི་སྙིང་རྗེ་མོ་དཔེ་འདུག་པ་ཏ་འདི། འདི་སྨན་རྩྭ་དཔེ་མང་པོ་འདུག་ད་མ་སི་སྐན་བྱས་ཡིན་ཟེར་ད། དུས་འདུག་གོ། ངས་དེ། ཁྱེད་གོ་ལ་རོ། ཁྱེད་གོ་ལགས་སྟ། གོ་ཨ་རུ་གོ། ང་ཚོ་བཏུང་མེད། ག་རེ། བྱིའུ་སྐྱག་པ་རེད་ཨ་ནི། ཀུ་ཅེ་ལའིཀ་ལ་ཞིག་དེ་མི་དེ་ལ། Guys, please like བྱེད་ཨ། ངའི་ཆེད་དུ་བྱེད་ཨ། ཁོ་ཚོའི་ཆེད་དུ་མ་བྱེད་ན། ངས་ག་ཅི་ནས་ཁྱོད་ཚང་མ་ཨེན་ཊར་ཊེན་བྱེད་ཡོད་ན། གོ་ཡི་མི་འདུག་ཀེ་ཀེ། ཨེན་ཊར་ཊེན་མེན་ཊི་ལས་བྱེད་བ། ཨེ་ཅི་མིན་ཟེར། འོ་ངས་ཚང་མ་ལ་ཨེན་ཊར་ཊེན་བྱེད་ཀྱི་རེད་ལ། སྙིང་རྗེ་ལ་ད་ལ་འདི། ཁ་སང་ཁྱོད་ཚོ་ལ་ངས་ལོ་མ་ཅིག་སྤྲད་ས། འོ་དེ་འདི་ལོ་མ་དེ་འདི་རེད་དེ། འདི་དེ་ཟ་ནས་ཟ་ཚར་རྗེས་ལ་ཆུ་ཚོད་གཉིས་གསུམ་བཞི་ལྔ། ཁྱོད་རང་ཚོ་འདི་ག་ས་མངར་མོ་ག་ཚོད་ཟ་ན་ག་རེ་ཟ་ན་བྲོ་བ་རང་སླེབས་ཀྱི་མ་རེད། ག་རེ་ཟ་ན་མ་འདུག་ད་ཁ་ཚ་ཟ་ན་བྲོ་བ་སླེབས་འདུག་ད། ཁ་ཚ་བ་སླེབས་ཀྱི་རེད། མངར་མོ་གཅིག་པུ་རེད། དེ་ག་རེ་ཅན་འདི་ཌའི་བི་ཊི་སི་ཟེར་གྱི་སྨན་རེད། ཌའི་བི་ཊི་སི། ཁྱེད་ཚོ་ག་འདྲ་ཡག་གོ་ཟེར་ད་ཁྱེད་ཚོ་སྒྲུང་འགྲོ་ཅིག་བཤད་ད། ང་ཚོ་དེ་ལས་ར། སྟོང་པ་འགྲིག་གི་མ་རེད་ད། དེ་སུ་ཡོད་ན་འདི་ག་རེ་འདི་ག་རེ་ལ་བརྟག་དཔྱད་རྒྱག་ནས་འདུག་ཡ་ཡ་དེང་སང་ཅི་ཧ་གོ་ས་ལ། ས་ལ་ན་དང་གོ་ཧ་གོ་ས། ག་རེ་འདི་ཡོད། ཝེ་པི་ཡར་སི་མ་རེད། ཨམ་ལ། ཏིས་ཀོ། ཏིས་ཀོ་ཏི་ཏ་གོ་ཅིག་པ་པི་ཡ་མ་རེད། ཨམ་ལ་མ་རེད། ཨམ་ལ་ས་ག་རེ། པི་ཡར་སི་པི་ཡར་སི་མ་རེད། པི་ཡར་ཨ་འདི་པ་པི་ཡ་འགྲོ་འདུག་པ་པི་ཡ་རེད་ད། ཀྱུ་ར་གོ་ཡ། ག་རེ་འདི། པ་པ་ཡ་རེད། པ་པ་ཡ་རང་རེད་འདུག་ར། མ་རེད། པ་པ་ཡ་ཤིང་གའོ་དུ་ཟིན་ནའོ། ཨ་དེ་པ་པ་ཡ་མིན་ག་རེ་ནི། འདི་ག་ཅི་རེད། འདི་ཁ་སང་གཅིག་ལའིན་ལ་སོང་ང་འདྲ་མ་ཅི་སོང་། ཨ་རུ་ཤིང་ཕ་ཅོ་ཤིང་དང་འདི་ཅོ་ཤིང་གཉིས་ཁྱད་པར་འདི་ག་སུ་ཡོད་རེད་དེ། ཕ་ཅོ་དེ་ཆུང་ཆུང་མ་གཏོགས་ཡོད་མ་རེད། སུ་ཅོ་དེ་ཁོ་ནས་ཆེན་པོ་དེ། གོ་དང་ཤིང་གོ། དེ་ཚོ་རེད་ནི། ཨ་འདི་གང་འདི་འདི་ཚོ་ར་ཨ་ལེ། དེ་བ་ཀྱུ་ར་དེ་ད་ཀྱུ་ར། མིན་ཨམ་ལ་ར། གྲོགས་པོ་ཆེ་ཨ་ན་འགྲོ། ང་ཐང་ཆད་འདུག་ཆ་ད། ཁྱོད་རང་ཐང་ཆད་ཀྱི་རེད། ང་ཚོ་གི་གྲོགས་པོ་མ་ཆད་ཀྱི་མ་རེད་ད། ཁ་གི་ཚ་ལུ་མ་གི་གཏོང་གི་འདུག་ཨ་ནི་འདུག་གྲོགས་པོ་ཆེ་ཨ་ནི་འདུག་ག་ཚ་ལུ་མ་ག་འདི་ག་རེ་ཨམ་ལ་ར། དེ། ད་འདི་རྒྱབ་ལོགས་པུ་ར་རུལ་ཤག་ཨ་ལེ། དེ་གང་ལ་གི་ཡོད་ས་ར། ཨ་ལེ་ཕ་ཡི་དེ་རེད་ཤག་འདི་ཤིང་སྡོང་ནས། ཡག་པོ་དེ། ཁྱེད་ནི་འགྲོ་ཨ་ནི། ཨམ་ལ་སོང་ནས་རང་གཅིག་བྱས་ཡོད་འདི། དེ་ཨམ་ལ་ཡག་པོ་ཡག་རྐྱང་ལ། ཕ་ལ་ཚ་ལུ་མ་ག་ཅིག་འདུག་ཡ་འོ་འདི་གཏོང་གོ། འདི་སོང་གི་དེ། ཁྱེད་ཚོ་སྟོན་གོ་ལ། ཧ། མ་རེད་མ་རེད། འོ་འདི་པ་ཏ་དེ་ཚོ། ཁྱེད་ཚོ་ཁ་སང་པ་ཏ་དེ་ཚོ་སྐྱུར་མོ་རེད་འདུག་སྐྱུ་རུ་ར་ག་ཧ། སིན་དུར། སིན་དུར་སིན་དུར། སིན་དུར། चुटकी कीमत की तुम। སིན་དུར་རེད། कीमत की तुम। ཨ་ལེ། एक चुटकी। རེད་ཟི་མ་ཟི་མ་མ་ལ་ཡ། དེ་ཚ་ལུ་མ་རེད་དེ། ནང་པགས་པ་སྤུད་ནས་ཨེ་འདྲ་འདྲ་བའི་ཚ་ལུ་མ་གཅིག་པ་གཅིག་ཡང་དེ་ཚ་ལུ་མ་ཚ་ལུ་མ་མ་རེད་ཡིན་ན་འདི། མི་འགྲེམས་ཉེ་མཉམ་དུ་བསྡད་ནས་སྐྱེ་རྒྱུ་རེད། དེ་ཚ་ལུ་མ་མ་རེད་ཡིན་ན་དེ་མིང་ལོགས་ཀ་ཡིན་ཟེར་ཕ་ད་ད་ཁ་འདུག་ཚ་ལུ་མ་མ་རེད། དེ་ཟ་ནས་ནིམ་བུ་འདྲ་བ་ཡང་སྐྱུ་རུ་སྐྱུ་རུ། ये बहुत मीठा है ना ऐसे। ཧིན་དི་ནས་བྲིས་བཞག་ཨ་ལེ། བྲིས་བཞག་ན་རང་གི་རེད་དེ། Citrus reticulata balango. ད་དུ། ཝའི་ད་ཐེབས་ཐེབས་མ་བཤད་ད་ཀུ་ཆི། ཆ་ཡ་དེ། རྫུན་མ་ས་ཞིག་འདུག་མ་རེད། མ་རེད། འདི་ག་འདང་ཧ་གི་ལ། འདི་ད་ད་མ་ཨེ་ལོ་ཝེ་ར་མ་རེད། ཨ་མ་ཨེ་འདྲ་ཆེན་པོ་འདུག་ད་ད། ཡོད་རེད། ཡིན། ཨ་མ་འདི་ལ་ཨེ་ལོ་ཝེ་ར་ཨེ་འདྲ་མང་པོ་འདུག་ད་ཤོག་ད། ལོ་ད་ཐང་ཆད་འདུག་ཨེ་ན་ཀོན་ཌ་ལས་ཀ་བྱེད་ན་ཚར་རེད་ན། དང་ཤོག་ན་ད་སིང་ཟ་ཡི་རེད་ད། ང་ཚོ་ད་བྲོས་འགྲོ་རན། འདི་ག་རེ། འདི་ད་འདི་རེད་ཤག་སྦྱར་ངན་གྲངས་ང་འདི་མ་རེད་མ་རེད་མ་རེད། སྨན་རེད་ཤག་སྨན་ཡིན་ས་ར་འདི་ག་རེ། བྲིས་མི་འདུག་ག་རེ་ག་ཅི། བོ་ཏལ་གྱི་ཤིང་སྡོང་རེད་ཤག་མ་རེད། ཌེ་གོན་ཕུ་རུཊ་གི་ཤིང་སྡོང་འདུག་འདུག་དེ་མིན་འདུག་ཨ་ནི་བོ་ཏལ་ཅིག་ཀ་ལི་མིར་ཆི་རེད། ཀ་ལི་མིར་ཆི། ཧ་ཇོ་ཏོ་ཡ། ཌེ་གོན་ཕུ་རུཊ་གི་ཤིང་སྡོང་འདི་ནས་རང་འདུག་ དེ་རིང་ཁོ་ཀེག་ཊས་ལ་ཡོད་མ། འགྲོ། དེ་ནས་འགྲོ་རང་ཡོད་རེད་ན་ཤིང་ནོ། གནམ་གཤིས་གྲང་མོ་རེད་ཤག་ཆུ་གྲང་མོ་ལ་ལག་པ་བཀྲུས་བསྡད་ཤག་ཆུ་དཔེ་གྲང་མོ་འདུག་ཨ་མ་ཅི་ད། ཨ་ཆུ། ང་ལ་མ་སོང་བ་ནི་ང་ཚོ་ཞིང་གི་ཁྱེད་ནས་བཤད་མེད། ཁྱེད་དེ་རིང་མེད་པར་ཚད་མ་ནས་རོ། Sorry, sorry. ང་ཡང་ལེན་པ་རེད། གདོང་པ་དེ་འདྲ། ཁྱེད་རང་སྐད་ཅིག་བསྟན་ཟླ་བ་འདི་ཕྲུ་ཊི་འདི་ག་རེ། I mean ཨམ་ན། Wow. ཁ་པར་རྒྱག་ས་ང་ཚོ་དེ་ལ། པར་ཅིག་རྒྱག་གོ་ལ། སོ་བདག་པོ། ང་ལག་པ་སྙིང་རྗེ་མོ་ཡོད་དོ། ཁྱོད་ལག་པ་ཤེས་ན། ལག་པ་ཤེས་ན་ས་ཡོད་མ་རེད་ད། ལག་པ་དེ་ཨེ་ཤྭ་ར་ཡི་ན་འོ་རེད། འདི་ལ་སྨན་བཟོས་འདུག་གྲོགས་པོ་ཁྱོད་ཚོ་སྨན་གྱི་དྲི་མ་ཁ་ཡི་འདུག་ཡ། སྨན་དྲི་མ་ཁ་ཡི་མི་འདུག་ཨ་ནི། ཁོ་ཚོ་ཁ་ཡི་མ་ར་ནི་ང་ཚོ་ཁ་ཡི་འདུག་ང་ཚོ་ཁ་ཡི་ནི་ཁོ་ཚོ་ཁ་ཡི་ནི། ཁོ་ཚོ་བི་ཝར་སི་ཚོ་ཁ་གོ་རེད་ད། ཅོག་རེད། སྨན་ང་ཚོ་དྲི་མ་ཞིམ་པོ་འདུག་ར་བོད་སྨན་ནི། ཞིམ་པོ་འདུག་ཨེ། ཨམ་པ་ཁི་ནི་ནི། ཝེ། ད་དུང་ཉག་དེ་འབེ། ལ་ང་ཙི། སྨྱོན་པ་རེད། སྨྱོན་པ་རེད། བློ་བཟང་གིས་ད་བསྡད་ས་ཚང་མ་མེ་ཏྲ་བཏང་འགྲོ་ཤག་གཏིང་ནས་ཚ་རེད་འདུག་ང་རེད། ད། བསྡད་ས་པུ་ར་མེ་ཏྲ་བཏང་འདུག་ད། རྔན་པ་ཕར་གཡུག་ཤག་ཡ། རྔན་པ་དེ་ཡང་ཕྱེད་ཀ་ཟ་འདུག་ཕྱེད་ཀ་ཟ་ནི་ད་ད། ཁོ་བོར་ཆ་ཡིན་ར། ཨེ་འདུག་ཅེ་འདུག་དེ། ཡོ་རོ་ཧ་ཏར་མེ་ད་ཡིན་ན་ཆེ་ཁོ་རེད། འདི་ཆུང་ཆུང་འདུག་ད། ང་ཡང་པི་གོ་ལ། ད་ཆུ་ཡང་ལ་ཐུ་བ་འགྲོ་ཡི་འདུག་པུ་ར། ད་ད། མ། ག་རེ་ག་རེ་རྫུན་མ་རྫུན་མ་རྫུན་མ་ལ་ལ་ཤོད་ཤོད་མི་ཟེར་བ་ད། ཨ་འདྲ་སྐྱུར་མོ། ཨ་ལོ་ཡིན་སུ་ཟ། Guys, देखो ना, देखो ना, देखो ना, अभी, देखो ना, ये देखो, अभी। ये देखो। ये देखो, अभी। ये देखो, क्या लिया? माँ, कैसे ना? ये क्या हुआ? ये तो ये भाषा, भाषा ले, भाषा। དེ་མི་འདི་ད། ཇུ་གི་ག་ནས་སྟ། Guys, ད་བ་བ་ཡམ་དོ་ད། ཁ་ས་ཉལ་དེ་ནི་མ་དེ། སྨྱོན་པ་རེད་ལེ། ཡ། དེ་ཚེ་ལས་ཡང་སྨྱོན་པ། ས། དེ་ནས་འདི་ཕྱིན་ཡར་འགྲོ་བྱིའུ་དེ་ཚོ་སྙིང་རྗེ། གང་ལ་བྱིའུ་འགྲོ་ཡོད་པ་ནི་སྐད་ཡོད་དོ། བྱིའུ་དང་སི་ཀེ་རལ་དེ་ཚོ། ཨ་ལ་བྱིའུ་གི། སྐད་ཚར། ཁ་ཆེ་མེད་པར་སྐྱེ་ཡོད། འོ་ནས་ང་རང་ད་ལ་གི་འགྲོ་འདུག་ད། ད་ང་འགྲོ་ཡ། ཝའོ། ཨེ་འདྲ་ཞིག་ང་ཚོ་ད་ང་ཚོ་ར་ན་སི་ད་ད་ཨེ་འདྲ་གྲང་མོ་ཡོད་རེད་ལ་ད་ད། ང་ཚོ་ད་ད་མ་གོ་དུང་ད་ད། ཚལ་པ་ལ་ནི་ཚ་དྲག་ཅིག་འདུག་མེད། གྲང་མོ་ནི་གྲང་ཅིག་འདུག་ཚ་ནི་ཚ་ཅིག་འདུག་ར་ན་སི་ཨེ་འདྲ་རེད་འདུག་མེ་ཏྲོ་མདོག་མ་ནག་པོ་ཆེ། མེ་ཏྲོ་ནག་པོ་ཆགས། ཁྱེད་ལེན་པས། བློ་བཟང་ལ་བོ་ཊལ་ལ་ཆུ་ཁྱེར་ནས་ཤོག་ལབ་ད་ག་ཞིག་ཁྱེར་ནས་ཡོད་ན་མེད་ན་ཧ་གོ་མ་སོང་ཡ། མ་ཤེས་ནས་སྐད་བཏང་ཡོད་ཟེར། ཁོ་ག་ཞིག་ད་ཡི་རྐུབ་བཀྱག་ང་ཚོ་མེ་ཏྲང་། འདི་ད་ཡོད་འདི་ཁ་ཁྱག་ས། ཁྱོད་བློ་བཟང་ཆུ། བློ་བཟང་ཆུ་སྤྲད་ད། ཆུ་སྤྲད་ད། बेचारा जेल का अंदर से क्या मांग रहे थे वो तो, क्या मांग रहे? पानी दो, पानी। क्यों लेगा? पानी दो, पानी। इसका बिना हम रह नहीं सकते। དེ་ད་གི་པོ་ཡོད་རེད་དེ་གང་། ཨ་ཡི་གེ། ཝེ་ཅང་ཝེ་འདི་ད་ནི་ཞུ་ཀྲོ་ག་ཅི་དེ་ཁར་གི། That's true. པ་ནི་གོ། ཨོ་ད་ང་ཚོ་འགྲོ་ཡ་རེད་ཡ། འདི་ཟླ་བ་ཚེ་མེ་ཚེ་དེ་ཤ། སི་ཊི་ཤ་ལ། གཙང་མ་གཙང་མ། ཧ། ཤིང་ནས་ཀྱི་མ་ལ་ཉ་ནས་ལས་ཀྱི་འདྲ་བོ། ཁྱེད་ལ། ཨི་ད་ད། པ་ཏོ་པ་ཏི། པ་ཏོ་པ་ཏི། Oh guys, འདི་སྒང་ལ་སི་ཊར་ཕུ་རུ་ཊི་སྐྱེ་གི་རེད་ཡ། སི་ཊར་ཕུ་རུ་ཊི་ཕ་ཕ་ལ་གང་གང་ལ་ཅིག་སྐྱེ་དེ་ཅིག་འུ་ད། དེ་ཚོ་ད་ལྟ་ཡག་པོ་ཞིག་ཚོས་ཡོད་མ་རེད། ཚོས་ཚོས་ཀྱི་ར་ནི་སྤྲོད་གོ། ང་ཚོ་ད་ལྟ་ཕྱི་ལོགས་ཇ་འཐུང་ག་འགྲོ་ཡ་ཡིན་ལ། ཨ་ནི་འགྲོ་གོ། ཨོ་ཕ་ད་ད་ཐིམ་པ་པིན་ཤི། ཡ། ཨ་ནི་ཆེན་པོ་བཟོས་ད། ཨ་ནི་འདི་ཧ་གོ་མ་སོང་། འདི་ག་རེ་ཁྱེད་རང་ཚོ་ལྟ་མཁན་ཡོད་ན་འདི་ཀོ་མེན་ཊི་ནང་ལ་ལབ་རོགས་གྱིས། ཨ་ནི་ང་ཚོ་འགྲོ་ཡོད། འདི་ད་བཀྲ་ཤིས་རྟགས་བརྒྱད་ར། བཀྲ་ཤིས་རྟགས་བརྒྱད། ད་ང་ཚོ་ཕྱི་ལོགས་ལ་ཇ་འཐུང་ག་འགྲོ་ཡོད། ནམ་རྒྱུན་དུ་ང་ཚོ་ནམ་རྒྱུན་དུ་ཇ་ག་པར་འཐུང་གི་ཡོད་ར། འོ་འདི་རང་འཐུང་ག་འགྲོ་གི་ཡོད་ར། ང་ཚོ་རྟག་པར་ཇ་འཐུང་གི་ཡོད། གྲང་མོ་ཡོད་ར། ད་ལྟ་དགུན་ཁ་ར། འོ་འདི་ཕྱི་ནས། འདི་ལ་པར་སལ་ལས་ཤག་ད་ལྟ་ཆུ་ཡང་ཁྲོན་པ་གི་ཡོད་ར། འདི་རུ་མ་གཞི་འདི་ལ་པོ་ལུ་ཤན་ཡོད་མང་པོ་འདུག་ད་ཁ་ཆོ་ད། དེ་ཅེ་མི་འདུག་འོ་དེ་ལ་ཡང་མེ་སྤར་འདུག་ཨ། ས་ད་ཏུང་ང་རེད་ད་ལ། मरने वाला है रे, मरने वाला है। मार दो इसको। Oh guys, ད་ང་རུམ་ནང་ཇ་ལི་ས་ཡི། ཨ་ནི་འདི་གམ་རང་རེད། ང་ཅི་དེ་རིང་ཝི་ལོག་ཨ་ནི་ཁྱེད་རང་ཚོ་སྤྲོ་བོ་ཡོད་སྨོན་ལམ་ཡོད། ཨ་ནི་ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་གནང་ལགས་སོ། ཨ་ནི་བེལ་ཨའི་ཀོན་ཅིག་དང་འདི་ཡང་ནེམ་རོགས་གནང་། བེལ་འདི་མ་ནེམ་ན་ང་ཅི་ནོ་ཊི་ཕི་ཀེ་ཤན་འདི་ཁྱེད་ཚོ་ལ་རག་གི་མ་རེད། ལགས་སོ། Bye bye.